ཁ་ལ་ཁ་ལེ་མ་ལོ་ཨ་ལོ། ལོ། ཁ་ལེ་མ་ལོ་ཨ། སློབ་སྦྱོང་བྱེད་ཨ་ལོ། ལོ། ལོ། ང་བ་ཞིག་ཧང་གོ་དེ། ང་ཞིག་ཧང་ངས་ཀ་བཏང་། ག་བཏང་ཡ། པར་སལ་བཏང་ཡ་ར། པར་སལ་བཏང་འགྲོ་རེད། ཨ་དེ་ར་དན། ཁྱིམ་ཚང་ཨ་མ་དེར་འགྲོ་རེད། འགྲོ་འགྲོ། འགྲོ་འགྲོ། ངས་འགྲོ་ཡིན་ད། བའི་ཁྱི་ལེ་བའི། ལྕགས་པོ་ཅིག་ཁྱེད་ག་བ་འགྲོ་ནས་ལོ། ཡ་ཡ། ཡ་ཁྱི་ལེ་བའི། Bye, take care. ཡ་བའི། Okay, the bus leave the bus. མོ་མོ། ངས་ཕྱག་རྟགས་ཕྱག་རྟགས། ཕྱག་རྟགས་ཁྱེར། མོ་ཨ། ངས་ད་ལྟ་ལག་པ་བཏང་། དེ་རིང་གནམ་གཤིས་ཚ་བ་རྒྱས་འདུག་དང་པོ་མཚན་ལ་ཚ་བ་ཡོད་ཞེ་ན་ཞེ་ན་ཚ་བ་རྒྱས། འོ་དེ་རེད། འོ་དེ་རེད་ཀ། Bye, रुक जा। Thank you, bye. Bye. Okay. ང་ཚོ་དེ་བ་སེན་དེ་ལས་བར་དེ་ཁ་རམ་ཁོ་རང་འགྲོ། དེ་ཕ་ཇེ་བ་དེ་སི་ཀུལ་བ་སི། འདི་ཌའི་རེག་དྷ་རམ་ས་ལ་བ་སི། ད་ལྟ་ས་མ་འགྲོ། ཨེ་བའི། ཨོ་ཁེ། ལགས་སོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི། ཧོ། ཨ་ནི་ཨ་མ་འགྲོ་སོང་ཟེར། ཨ་མ་དང་པོ། ལ་སི་བི་ཌིའོ་མཐོང་གི་རང་ཚོ་སྒྲོལ་ལ་བར་ཌེ་ན་ཨ་མ་དེ་སླེབས་ས་བིད་ལ། སྒྲོལ་ལ་དམིགས་བསལ་གྱི་ཨ་ད་སྒྲོལ་ལ་བར་ཌེ་ཉིན་མོ་སླེབས་རང་ཚོ་ནས་ཡ་དྷ་རམ་ས་ལ་འདེབས་པ་འདུག་ཨ་ནི། དེ་རིང་ལོག་འགྲོ་སོང་། གཞན་པ་འདི་རེད་ད། ང་ཚོ་འདི་བ་སི་དཔེ་ཡག་པོ་རེད་ཡང་བིད་ལ་ཡ། འདི་བ་སི་ཡ་ཌའི་རེག་དྷ་རམ་ས་ལ་འགྲོ། ཞོགས་ཀས་ཆུ་ཚོད་8་པ་ལ་འགྲོ་ར། ཆུ་ཚོད་8་པ་9་པ་10་པ་11 11་ཕྱེད་ཀ་ལ་ཕར་སླེབས། ཆུ་ཚོད་3་ཕྱེད་ཀ་སྐུ་རུ་བ་སི་ནང་ཡོད། གལ་སྲིད་སོ་སོ་མོ་ཊ་ཡོད་ན་ཡང་མགྱོགས་པོ་སླེབས་རེད་ད། སོ་སོ་མོ་ཊ་ཡོད་ན་ཡང་ཆུ་ཚོད་2་ཕྱེད་ཀ་ནང་སླེབས་འགྲོ། བ་སི་ནང་ཆུ་ཚོད་1་ཕྱེད་ཀ་ཨེག་སི་ཊ་ར་དགོས་ཀྱི་འདུག་ཨ་འདི་རེད་གནམ་གཤིས། དང་པོ་མཚན་ལ་ཡོད་ཞེ་ན་ས་དུ་དྲང་པོ་བཤད་པ་ར་དང་པོ་མཚན་ལ། དགོང་དག་ཆུ་ཚོད། ཞོགས་ཀས་ལབ་པ་ར་ཞོགས་ཀས་ཆུ་ཚོད་4་པ་5་པ་ར་ཅིག་འབྲུག་སྐད་ཡོད་ཞེ་ན་ས་འབྲུག་སྐད་ཡ། ཨེ་འདི་བྱས་ན་སོ་ད་ལྟ་བུ་ང་བསྡད་ནི་ད་ལོ་15་འགྲོ་ཟེར་བེ་ལ་བསྡད་ནི་ལོ་15་འགྲོ་རེད། ལོ་15་16་འགྲོ་ཟེར། འདི་ནང་ལོགས་ལ་ཐེངས་མ་དང་པོ་ཕར་སི་ཊི་ཊེམ་ལབ་པ་ར་སྐད་ཨེ་འདི་བྱས་ན་སོ་གོ་མྱོང་མེད་དང་པོ་མཚན་ལ། སྐད་ཨེ་འདི་བྱས་ན་སོ་འབྲུག་སྐད་ཡོད། སྐད་ག་འདི་ལབ་ད་ཡ། ང་ཚོ་ཞེས། ཆུ་ལོག་བ་དལ་ཕ་ར་ཅིག་ལབ་ཀྱི་ཡོད་ད། བ་དལ། ཊི་བེཊ་ཐོག་ལ་ཆུ། ཕ་ལོ་ཌི་ཆར་སམ། ང་ཡོད་བྱས་སོང་རེད། མཚན་ཚང་གཉིས་བྱུང་མ་མཚན་ཚང་མིན་ད་ཞོགས་ཀས་ཆུ་ཚོད་5་པ་ལ་ཡོད་པ། འདི་ཙམ་དུ་ཉེ་འཁོར་མེད། ཕྱི་ལོགས་འགྲོ་ཨེ་འདི་མ་ཆ་བ་ར་མ་ལས་ཨེ་འདི་མེ་ཅིན་འགྲོ་ཆེ་དེ་མ་ད་འདི་རྡོ་སྦིས་ལ་ཨེ་འདི་རོ་བྱུང་འདུག་ཞེས་བྱ་ལ། ད་ང་ཨེ་འདི་རང་བསམ་ཁོ་ཟེར་ཡ་ཆུ་འགྲོ་ལི་གི་མེད་ན་བསམ་ཟེར་ཡ་བྱུང་མ་རེད་ཞེས། ཨ་ནི་ཡར་འགྲོ་བར་བར་ཡང་སེ་ཡང་སེ་ཆུ་ལོག་ལྟ་ག་ལས་ཨེ་འདི་རུ་ཆེ་དེ་ཡིན་པ། ཨ་ཏོ་ཡོད་ཤེས་ར་ཐེངས་མ་དང་པོ་ལོ་15་ཟིན་དང་ལོ་15་16་འབྲེལ་བར། དེ་ནང་ལོགས་ལ་ཐེངས་མ་དང་པོ་འབྲུག་སྐད་འདི་ཤེས་ན་སོགས་ཀྱི་དང་པོ་ཆུ་ཚོད་ཞོགས་ཀས་ཆུ་ཚོད་5་ཙམ་རེད་ཡ། ང་ཏོ་ཡོད་ཤེས་སོང་རེད་སོང་། གནམ་གཤིས་དེ་ཨེ་འདིར་སོ་ཡ། ད་ཉི་མ་ཤར་ཡ་ཆེམ་ཆ་བ་ཆ་བ་ཆ་བ་མང་ཀན་ཊི་ནིའུ། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ། ད་ལྟ་བར་དུ་རྒྱབ་སྐྱོར་བྱེད་དུ་འདུག་ཨ་ནི་དང་པོ་སྒྲོལ་ལགས་ཀྱི་བི་ཌིའོ་ལ་ཝིཤ་བྱེད་མཁན་ཧང་སངས་མང་པོ་རག་སོང་། ཡ་ཡི་མང་པོ་རག་སོང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཚང་མ་ཚེ་རིང་། ཨ་ནི་ཐུགས་རྗེ་གནང་། ད་ལྟ་ང་ཚོ་དེ་ཆུ་ཚོད་འདིར་ཆུ་ཚོད་6་8་པ། ད་8་པ་ནས་སྐར་མ་5་ཆ་སོང་། 8་པ་བ་སི་ཏག་ཏག་ཨ་མ་འགྲོ་སོང་ར། ཨ་ནི་རེད་ད། ད་དེ་རིང་ང་ཚོ་འདི་རུམ་ཁང་པ་བརྗེ་པོ་རྒྱག་ཨེག་སའི་ཊེཌ་རེད། ཁང་པ་ངའི་སྐྲ་དེ་ཅུང་ངོ་ཏོ་བིན་པ་སྐྲ་ཡུན་རིང་པོ་ཆགས་སོང་། ཨ་ནི་ངའི་ཁང་པ་འདི་རུ་ད། འདི་ལ་ངས་ནང་ང་བསྡད་བསྡད་འོ་ར། ད་ང་དེ་ནས་ཕར་སྤོས་ཕ་ཚོ་འདི་རུམ་དེ་ཆེ་རུ། ཆར་པ་ར་ད་ནི་དུག་ལོག་སྐམ་འགྲོ་ཆེན་མོ་ནས་འདི་རུ་རེད་ཟེར་ར། རུམ་འདི་ནས་ད་ཕར་སྤོས་ཕ་ཚོ་རུམ་དེ་རུམ་འོད་ཆེན་པོར་ངས་བསྟན་འོ་ར། ད་འདི་རུམ་དེ་ཅུང་ཅུང་ད། འདི་ལ་ཕ་ཚོ་འདི་ལ་སྤོ་རྒྱུ་མཚན་ག་རེ་ལབ་ན། ད་ང་དེ་རུམ་ཅུང་ཅུང་དེ་ཅ་ལག་མང་མང་མང་འགྲོ་དེར་ཅ་ལག་བཞག་ས་རག་མི་འདུག་འདི་ལ་ཡ་ཆུང་མ་ཡ། ངའི་བུ་ལིག་རེད། ཨ་ནི་ནོ་ཡ་ལིག་རེད། བུ་མོ་ལིག་རེད། ཨ་ནི་ཡ་གོ་ནས་ཆུང་མ་ཡ། ཅི་ལེ་ལིག་རེད་ད་ཡོད་ད། ཨ་ནི་ཚང་མ་ཆེན་པོ་གོ་ད། ང་ཚོ་ཕ་ཉལ་ཅིག་ཕ་ལ་ཤིབ་བྱས་ཅིག་གི། ཕལ་ཆེར་དེ་རུམ་ཆེ་ངས་རྗེས་ལ་སྟོན་དགོས་རོ། ད་ལྟ་ང་རང་དེ་བྷི་རེག་ཕ་སི་ཟ་གི། ཨ་མ་ང་ཚོ་བྷི་རེག་ཕ་སི་ཟ་ཟེར་ལ་ཉིན་དེ་ཁྲིད་ལས་ཡར་ལངས་བྷི་རེག་དེ་དང་པོ་བྷི་རེག་ཕ་སི། བྷི་རེག་ཕ་སི་ཟོས་ཏེ་ཚང་མ་འགྲོ་ས། ང་ཚོ་ད་གཞི་ནས་ཞོགས་ཇ་ཟ་གི། ཞོགས་ཇ་ཟ་ཨ་འགྲོ་ལ་སློབ་གྲྭ་སྐྱེལ། ཨ་ནི་ང་ཚོ་ཁ་ཡི་རུམ་སྟོན་རུམ་དེ་ཀ་ལར་བཏང་ཀ་ལར་བཏང་པེན་བཏང་ལས་ཀ་ཡོད་རེད་ལས། འདི་རེད། ཡ་ཡ། ཨོ་ཁེ་ད་རེ་ཌི། ད་ངས་དང་པོ་ཉིད་ལ་ནང་ཚོད་ལྟ་དང་ཡིན་ན་རང་ཚོ་ཀེམ་ར་ནང་ལ་ཡང་ནང་ཏིས་ཅིག་དཀའ་བོ་རུ་མཐོང་གི་ཡོད་རེད། ཡིན་ན་ཡང་འགྲམ་ལ་སླེབས་ར་ཏིས་ཅིག་ཏི་འདུག་ཁ་ལོ་ར་ད། ད་ངས་བསྟན་འོང་ར། ཨེ་དེ་ད་དུས་སུམ་པ་གཙང་མ་དཀའ་བོ་རུ་མཐོང་གི་ཡོད་རེད། ངས་རེཌ་ལའིཊ་བསྟན་འོང་། ཨེ་འདྲ་འགྲོ་འདུག་འདི་ད། ཨེ་འདྲ་འགྲོ་མཐོང་། འདི་ཚོ་དྲག་པ་འགྲོ་འདུག་འདི། ད་འདི་ཚོ་ཧོ་ཆི་ནས་ང་རྩི་བཏང་ཡིན་པ། ལས། ཨེ་འདྲ་འགྲོ་དང་ཨེ་འདྲ་འགྲོ་དང་། ཨ་ནི་སྒང་ལ་ཨེ་འདྲ་འགྲོ་འདུག་ད་འདི་གཉིས་ལ་མི་འདི་འདི་ལ་དེ་ངས་བྱེད་རོགས། ཨ་ནི། ཡག་པོ་སྟེར་ར། རེད། ད་རྩིས་མ་བཏང་ན་ད་རེད་སོང་། ཧང་སང་གི་ཚོགས་པོ་ཞེ་དྲག་ཚོགས་ཏུ་མི་འདུག་ད་ཡིན་ན་ཡང་། ད་དེ་སི་ཀ་ལར་འདིར་ས་ཡོད། ཀི་རིམ་ཀ་ལར། ཨ་ནི་དེ་སི། ད་འདི་རུ་མཐོང་ད་དེ་དྲག་པ་རུ་མཐོང་ད་ཡ། འོ་ཕྱི་ནས། ཨ་ནི་ང་ཚོ་ཚོད་ལྟ་བཏང་ཡིན། ད་ལྟ་ཁྲིད་རེས་ད་ལྟ་ནང་ལ་ཁ་ལག་བཟོས་ཏེ་འདུག་ར། མོ་ཅིག་ཁ་ལག་འདྲ་ཅིག་བཟོས་གྲ་སྒྲིག་བྱེད་རོགས་ཟེར་ང་ཚོད་ལྟ་བཏང་ཡིན་པ། ཚོད་ལྟ་བཏང་དུས་ལྟ་མྱོང་དུ་མེད་ན་ཡིན་ན་ཡང་དེ་ཟིག་ད་ཊ་རའི་བྱས་ཡིན་སོ་སོ་ཐོག་ནས། གལ་སྲིད་ཕྱི་ལོགས་ནས་མི་ང་ཨེ་འདྲ་མངགས་པ་ཡིན་ན་སྒོར་མོ་5000་6000་ལ་ལོ་སྔོན་མ་ཕ་ཆུ་རུམ་དེ་ངེད་ཀྱིས་རྒྱ་གར་ལ་བཏང་ཡ་དེ་ཡོད་ད། 5500་རེད་6000། 5000་6000་དཀྱིལ་མ་ཅིག་ལེན་གྱི་འདུག་ད་ལྟ་ང་རང་གིས། ད་སོ་སོས་ཚོད་ལྟ་བཏང་ཡིན། ད་ལྟ་དམིགས་བསལ་གྱི་ད་ལས་ཀ་ནི་མི་འདུག་ར། ད་ཆར་དུས་རུ་ད། ཨ་ནི། ངའི་ཚོད་ལྟ་ཅིག་ཉོས། ཚོད་ལྟ་དེ་ལ་སྒོར་མོ་ག་ཚོད། འདི་ཉོས་པ། འདི་ལ་སྒོར་མོ། འདི་དང་འདི་ཚོ་གཉིས་ཆ་བསྡོམས་ནས་སྒོར་མོ་འདི་ལས་1300། འདི་རོ་ལིང་བྱེད་ཡ། འོ་དེ། 1300་ལ་ན། འདི་དོ། གལ་སྲིད་ཕྱི་ལོགས་མི་སྐད་བཏང་། ཚོད་ལྟ་སོ་སོ་ཉོ། ཨ་ནི་མི་གཉིས་མངགས་འདུག་ར། སྒོར་མོ་5000་6000་ད་འོ་ཅི་ནས། བ་ཇེཊ་ལས་བྱ། སྒོར་མོ་5000་ནས་1300་མའི་ནས། མ་རེད་མ་རེད། གར་དེར། སོ་སོ་བཏང་ན་1300། མི་གཞན་པ་བཏང་ན་5000། ད་སྒོར་མོ་3500་སེབ་བྱ་དགོས། 3500་མི་ད་3700་སེབ་བྱ་དགོས། ཁོ་ཅིག་ང་རང་བཏང་ཡ་ཡིན་ར། ཨོ་ཁེ། བཏང་མྱོང་མེད་ད་ཡིན་ན་ཊ་རའི་བྱེད་ཀྱི་ཕུལ། རང་ཚོ་ཡ་ཕལ་ཆེར་ཡིན་ད་བྱེད་ཀྱི་ཡོད་ད་ཕྱི་ལོགས་ད་བྱེད་ཀྱི་ད་རྒྱ་གར་ད་ག་བ་ཡིན་ད་ད་ང་ཡིན་ད་བྱེད་ཀྱི་ཡོད་ར། ཝའོ། ཝའིཊ། ནང་ལ་ཚོན་ཁྲ་དཀར་པོ་ར་ཡག་པོ་འདུག་ཚོན་ཁྲ་དཀར་པོ་ར་ཡ། གཞན་མ་དཀར་པོ་མི་ཚོན་ཁྲ་དཀར་པོ་ཡོད་དཀར་པོ་ཡོད། རུམ་དཀར་པོ། ག་རེ་ཡིན་ན་ཡ། བེཌ་དཀར་པོ། ཅ་དར་དཀར་པོ། ཀམ་བལ་དཀར་པོ། ཊི་ཤར་དཀར་པོ། མོ་ཊ་དཀར་པོ་དཀར་པོ་མེད། མོ་ཊ་དཀར་པོ་དེ་ཚང་ཡོད་ཀྱང་། ཝའོ། དེ། ང་ཚོ་ཁྱི། ཁོ་སི་ཊི་རི་ཊི་ཌོག་མོ་སི་ཊི་རི་ཊི་ཌོག་རེད་ར། ཨ་ནི། ལོ་མང་པོ་སྔོན་ལ་དེ་དེ་ནས་ནི་དེ་རང་དེ་དེ་ལ་སི་ར་ཡ་ག་དུས་ག་དུས་ན་དེ་རང་དེ་དེ་རེད། དེ་དེ་ལ་ནང་མི་ཡག་པོ་ཅིག་ཡོད་རེད། ཨ་ནི་ཁོ་ཚོ་གི་ཁ་ལག་སྤྲད་ཀྱི་རེད། མཚམས་མཚམས་ང་ཚོ་ཡི་ཁ་ལག་སྤྲད་ཀྱི་ཡོད། ཨ་ནི་མཚམས་མཚམས་འདི་ཨ་ཅེ་ནར་སི་ཅིག་ཡོད་རེད། སོ་དེ་བ་ལ་མི་ཁ་ཤས་ཤིག་ཡོད་ར། འོ་དེ་ཚོ་ཁོ་མོ་ལ་ཁ་ལག་སྤྲད་ཀྱི་རེད། རེད་མ་རེད། ཤོག་ང་ཚོ་གཉིས་གྲོགས་མོ་ཆགས་ར། ང་ཚོ་གཉིས་གྲོགས་མོ་ཆགས་རེད། ཨ་ནི་ང་ཚོ་ནང་གསར་པ་མུབ་བྱས་རེད། Oh my God, I'm so excited. དེ་ཆོས་བཟང་ལས་ཀ་ཧུར་པོ་ཡོད་ད། ངའི་ཧས་བེན་ལས་ཀ་ཧུར་པོ་ཡོད་ད། རེད་མ་རེད། ག་འདྲ་ཡག་པོ་འདུག་ཁྱོ་ག་ལབ་ན་དེ་འདྲའི་དགོས་རེད་ད་བུ་མོ་ཚོ། ཤོ་ལ་ཟེ། ང་ལ་པིན་སི་ཊར་ཊི་བྱེད་ལ་ལས་ཀ་བྱེད། But འདི་རུམ་འདི་བེད་ཆེ། ནམ་རྒྱུན་བསྡད་ས་འདི་ལས་ང་ཚོ་འདི་རུམ་ཆེ་རེད། སོ་ང་ཚོ་དེ་ལ་མུབ་བྱས་རེད། ཝ་ཀི་ཆེན་ཨེ་འདྲ་ཆེན་པོ་འདུག་སྐྱིད་པ་ལ། ད་ལྟ་ཡང་ཁ་ལག་ཡོད་མང་པོ་བཟོ་ཡོད། ཁ་ལག་འདི་ཀི་ཆེན་ཆེན་པོ་ཡོད་ན་ང་སྐྱིད་པོ་འདུག་ར། ཨོ་ཁེ། ད་ཚར་སོང་ད། པེན་ཊི་བཏང་ཚང་མ་ཚར་ཚར་ཡོད་ར། ད་འདི་ལ་ཡོད་པ་འདི། སའིཌ་སའིཌ་ཚང་མ་བཟོས་ཡོད་ར། ད་སེ་ཀ་ལར་བཏང་ཡིན་པ། ཀ་ལར་བཏང་གི་ཡོད་དེ་དེ། ལག་པ་བཀྲུས་ཡིན་ད་ད་ཡ་ཅིམ། རྒྱ་གར་འདི་ག་ཟེར་ཡ་དེ་ཆུ་ཁྲ་རུ་ག་ད་ཆུ་ཁྲ་དམ། ད་འདི་ལ་ཡོད་དེ་ཞལ་ལག་ཨ་འདི་པེན་ཊི་བཏང་ལོ་ཟིན་པ་ཞལ་ལག་དེ་བ་དེ་ཅི་ཡོད་ར་ཁ་ཟོ་རེད། མ་བོད་དེ་གི་རེད་ད། འོ་དེ་ཚང་མ་བཟོས་ལ་ཡོད། ཟིན་པ་ཨོལ་མོ་སི་ཚར་སོང་། ངས་སྟོན་གོ་ད་ཁྱེད་རང་ཚོ། སོ་སོ་ལག་པ་གི་ག་འདྲས་པེན་ཊི་བཏང་རེད་ད། སེ་རེད། ཐབ་ཚང་བཏང་མཁན་ཐིག་ལེ་རེད། ཐིག་ལེ་95གི་དེ་ཐབ་ཚང་བཏང་རྒྱུར། མོ་གི་དེ་བ་དང་ཚང་མ་མོ་གི་བཏང་སོང་ར། ད་ལྟ་ཁ་ལག་བཟོ་དུས། ཨ་ནི་ངེད་ཀྱི་དེ་ཚང་མ་བཏང་ཡིན། ཨའི་སོ་རི། འདི་ཕྱི་དེ་ཆེ་འདུག་རུམ་ཡ། ད་ངའི་རུམ་འདི་ལ་འདི་རུམ་ཆེ། དེ་ཐབ་ཚང་ལོགས་ཀ་ཡོད་རེད། གསང་སྤྱོད་ལོགས་ཀ་འདུག་ཨ་ནི་འདི་རུམ་འདི་ཆེན་པོ་ཞིག་ལོགས་ཀ་ཡོད་རེད། ཨེ་འདི་རེད། ད་སང་ཉིན་ཅ་ལག་ཞིབ་བྱས། ཅ་ལག་ཞིབ་བྱས་ཚར། ཨ་ནི་ཡོད་སྟོན་དགོས་ར། ག་འདི་འདུག་ད། གནང་རོགས་ཆགས་ཀྱི་རེད་ད། ཕལ་ཆེར་སྙིང་རྗེ་མོ་ཆེ་ད་བོ་འདུག་ཡིན་ན་ཡང་ཅ་ལག་མང་པོ་ཡོད་མ་ར་ཡང་། གཞན་པ་ཅ་ལག་མང་པོ་སྙིང་རྗེ་མོ་ཡོད་ན་ཡང་ཁང་པ་སྙིང་རྗེ་མོ་ཆགས་ཡོད་རེད། ནང་ཆེན་པོ་འདུག་ད་ལྟ་བ་ར། ཨོ་ཁེ། ལགས་སོ། ད་ག་འདི་ཉོ་ལེ་འདི་ནང་། འདི་ས་ལ་བཏིང་ཡ། འདི་ས་ལ་བཏིང་ཡ་ཅིག་འདི་ང་ཚོ་ས་དེ་འདི་རོ་ད་འདི་ལ་ཡག་འདུག་ར། དེ་ནས་ལྗང་འདི་བྷ་རའུན་འདི་ཉོ་ལེ་ཡིན་པ། དེ་སྣ་ཁ་མང་པོ་འདུག་འདི་གཉིས་ལ་ངས་ཕ་དུ་གི་གྷི་རེ་ཀ་ལར་དང་མཉམ་དུ་པེན་ཀུན་ལ་ཡོད་རེད། ཨ་ནི་འདི་བྷ་རའུན་འདི་ཉོ་རེད། འདི་རེད་ད། རུམ་བརྗེ་པོ་རྒྱག་ག་ཅིག་སབ་གདན་འདི་ཀླད་པ་ལེན་མ་ས་ཅུ། རྗེས་ལ་ཧ་གོ་ཡ་ཅོ། སབ་གདན་འདི་འགྲོ་སོང་ཐེ་བ་ཆེ། रेट के हिसाब से मिलेगा आपको। ད་ང་ཚོ་དེ་ཅོན་ཏར་ལས་ཅོན་ཏར་བོད་པ་དེ་ད་ངས་འདྲི་ཆེ་ཀྱང་དེ་ནི་མ་འགྲོ་ར། བོད་པ་ཆེ་ཆ་ལིར་བོད་པ་ཆེ་ཆ་བོད་པ་དགོན་པ་ད་ང་ཚོ་དགོན་པ་ད་བོད་པ་ཆེ་ཆ་ཚང་མ་དེ་ནི་མ་ལིར། དེ་ལ་ཉན་པ་སབ་གདན་ཁོ་སོང་། ད་ནང་ལས་ར་ཐུག་ར། ནང་ལས་སབ་གདན་བཏིང་ཡིན་པ། ཨོ་ཁེ། ཨོ་ཁེ། ད་ང་ཚོ་འདི་ལུས་ཏེ། ད་དེ་སྦག་སྦག་ང་ཚོ་ཁེ་སང་མར་ང་ཚོ་ཉེ་ཡ་ཡོད་བྱེད་དགོས་འདུག་ཨ་ནི་ད་དེ་མོ་ཊ་བརླག་འདུག་དེ་ནས་སྒོར་མོ་200་རོ་ལེན་གི་འདུག་བེར་པོ་འདུག་རོ། बस, बस, ले जाओ, ले जाओ, ले जाओ, क्यों? बस। हो गया। चलो, thank you। अच्छा भैया, thank you। ठीक। सीधे आनो, सीधे चलो, सीधे चलो। अच्छा। Finally ནང་ལས་བཏང་སོང་། ཇུ་གོ་ཀྲ་མོ་དེ་ཇུ་གོ་ཀྲ་མོ། ཕྱི་ལོགས་བཞག་ཡ་ནང་ལོགས་བཞག་ཡ། ཕར་བཞག་ཆོག་ཕར། ཁ་ཐུག་འོ་དེ། ད་ཡ་ཡ་རིང་གོ་རེད། ཁེ་དེ། དེ་རུམ། Yes, okay guys. So དེ། ཁོང་ཚོ་ཡི་ཊའིལ་པུ་ར་བཏིང་པ་རེད། ཏན་ཀུན་ལས་ར། ཏན་ཀུན་དང་ཆོས་བཟང་གི་འདི་པུ་ར་བཏིང་རེད། དེ། རེད་ཕྱིན་པུ་ར་སྟེང་རེད། ད་འདི་ལ་འདང་མ་སི་ར། ཨ་ནི་ཀི་ཆེན་ཀ་ཅིག་འདི་ལ་ཨ་ནི་ཁོ་ཚོ་ཉོ་ག་འགྲོ་རེད། ཨོ་ཞེ་དྲག་གསལ་པོ་མི་འདུག་དེ། ཁོང་ཚོ་ཡི་འདི་ཕྱི་རེད། ཨ་ནི་དེ། ཁྱི་གི་ཚོ་བོ་བཟོས་ཤག་ཧའི། རྨོ་མོ། ལོ་ཆེན་པོ་རེད་ལ་སྙིང་རྗེ་རྨོ་མོ་རེད་ལ། ཨོ་ཁ་ཅིས། ཧུ་ཡ། རྨོ་ལ་པེན་པེན་དགེ་ཤི་སྙིང་རྗེ། རྨོ་དེ་དེ་རེད་ད་ག་སེ་དེ་དེ་རེད་རྟག་པ་དེ་དེ་རེད་སྙིང་རྗེ། ར། ཨ་ནི། ད་ང་ཁོང་ཚོ་ལ་ག་བཟོས་རེད། འབྲས་དཱལ་གོ་ནི་མ་འབྲས་དཱལ། འབྲས་བཙོ་ས་ཡིན། ངས་དཱལ་བཟོས་ཡིན། ཨེ་འདྲ་རེད་ད། ཡ་ཡ། པིས།